ད་ཊོ་མ་ཊོ་ཚང་མ་ད་ཅི་དེ་རིང་ཟླ་10པའི་ཟླ་23རེད་བ། ཊོ་མ་ཊོ་གྲང་མོ་ཆགས་བྱས་ཏེ་གནམ་གཤིས་མདང་དགོང་ཊེམ་པ་རེ་ཅར་35ཡན་ཆགས་སོང་། དཔེ་གྲང་མོ་ཆགས་འདི་ད་ཤི་འགྲོ་འདུག་ཤི་ཊོ་མ་ཊོ་དཔེ་ཆེན་པོ་བཏགས་འདུག་དེ། ད་ཡོད་མ་རེད། ད་ཁོ་དུས་ཚོད་ཡོད་མ་རེད། ཁོ་རང་གི་ཅི་ས་གྲོང་ར་ག་དེ་ཚང་མ་རྫོགས་ཚར་འདུག་བ། ཊོ་མ་ཊོ་དཔེ་མ་སྲིད་ད་ལོ་སྐྱེས་སོང་། ད་འདི་མེ་ཏོག་འདི་རེད། ཊོ་མ་ཊོ་འདི་འགྲམ་ལ་མེ་ཏོག་དེ་བཏབ་པ་ཡིན་ན་ཨ་ནི་ཊོ་མ་ཊོ་དེ་འབུ་ཁུར་གི་མི་འདུག་འབུ་སྡུག་ཅག་ཅིག་ཁུར་ཡ་རེད། དེ་ཁུར་དགོས་མ་རེད། མེ་ཏོག་རྒྱ་སེ་ཟེར་གི་རང་ཚོད་ནི་བོད་པ་ནི། ད་ཕྱི་ལོགས་ཨིན་ཇི་ག་རེ། ཨིན་ཇི་གི་མེ་རི་གོལ་ཌི། མེ་རི་གོལ་ཌི། འདི་མེ་ཏོག་དེ་མིང་ལ་མེ་རི་གོལ་ཌི་རེད་ཡ། མེ་རི་གོལ་ཌི་དེ་ཊོ་མ་ཊོ་འགྲམ་བཏབ་དགོས་འདུག་བ། ཊོ་མ་ཊོ་འབུ་ཁུར་དགོས་མ་རེད། དེ་ནས་ཁོ་རང་ཚོ་འདུག་སྲོལ་གྱི་འདུག་དེ་ཏག་ཏག་རེད་ཡ། འབུ་ཟ་གི་མི་འདུག་ཊོ་མ་ཊོ་ཡག་ག་བྱས་འབུ་ཟ་གི་མི་འདུག་འོ་དེ་ཏག་ཏག་རེད།